རིའི་གཏམ་རྒྱུད་སྐད་ལས་ཆད་པའི་ཁ་བ་རི་པའི་སྤུན་ཟླ་རྣམ་པ་ལ། རང་རང་གི་ཞུ་ཡུལ་དུ་འཛོམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཏུ། སྤྱི་འཐུས་གྲོས་ཚོགས་ནས་ཉེ་ཆར་དྲ་ལམ་བརྒྱུད་ནས། བཅའ་ཁྲིམས་བསྐྱར་བཅོས་ཚོགས་གཙོ་སྦྲེལ་པོའི་སྐབས་སུ་གི་བཅའ་ཁྲིམས་བསྐྱར་བཅོས། དེའི་ཐོག་ལ་ཡང་སོ་སོ་མི་མང་སོ་སོ་གི་ཨ་ནི་དྲ་ལམ་བརྒྱུད་ནས་ད་བསམ་ཚུལ་ཞིག་ཡོད་ཐབས་ལ་གི་དེ་གི་འབད་བརྩོན་བྱེད་བསྡད་འདུག་དེ་མཐོང་བ་དང་སོ་སོ་རང་གི་ཡ་གཅིག་མི་མང་རྣམ་པ་ཚང་མ་དང་གུས་པ་རང་ཉིད་ཀྱི་བསམ་ཚུལ་ཕྲན་བུ་ཞིག་ཞུ་འདོད་བྱུང་སོང་། དེ་གང་ཡིན་ཟེར་བ་ཡིན་ན། བཅའ་ཁྲིམས་བསྐྱར་བཅོས་འགོ་ཚུགས་མཁན་མི་མང་རྣམ་པ་ནང་ལོགས་ལ་ཧ་ཅང་གི་ཉུང་ཉུང་རེད་དྲན་གྱི་འདུག་རྩ་བའི་ཆ་ནས་ལ་བཅའ་ཁྲིམས་ད་ལྟ་བཙན་བྱོལ་གཞུང་གི་བཅའ་ཁྲིམས་ཙམ་མ་ཡིན་པར་ཁྲིམས་ཀྱི་འགྲོ་སྟངས་ཤེས་མཁན་གྱི་མི་མང་དེ་ཧ་ཅང་ཉུང་ཉུང་རེད། དེ་འདྲའི་ཁྲིམས་ཀྱི་འགྲོ་སྟངས་ཤེས་མཁན་དེ་ཧ་ཅང་ཉུང་ཉུང་ཡིན་པ་སོང་ཙང་ཨ་ནི་བཅའ་ཁྲིམས་ཀྱི་ཐོག་ལ་ཡ། ཨ་ནི་སྤྱི་འཐུས་གྲོས་ཚོགས་ལ་ཕན་ཐོགས་ཡ་དང་བློ་སྐྱེད་རག་ཡ་གི་བསམ་ཚུལ་ཅིག་བསྡུ་རུབ་བྱེད་ཐུབ་ཀྱི་ཡོད་ན་མེད་ན་བསམ་བསམ་ཅིག་དྲན་གྱི་འདུག་གཅིག་རེད། གཉིས་པ་དེ། ཨ་ནི་བཙན་བྱོལ་གཞུང་དང་། ད་ལྟ་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ། བཙན་བྱོལ་གཞུང་ལ་ལྷག་བསམ་ཡོད་མཁན་གྱི་མི་དེ་ག་ཚོད་ཡོད་རེད། ཨ་ནི་བཙན་བྱོལ་གཞུང་ལ་འཚོ་བ་ཡོད་བསྡད་མཁན་མི་དེ་ག་ཚོད་ཡོད་རེད། དེ་མ་ཡིན་པའི་གཡས་སྐྱོར་གཡོན་སྐྱོར་ཡོད་མཁན་གྱི་མི་དེ་ག་ཚོད་ཡོད་རེད། དེ་མ་ཡིན་པའི་བཙན་བྱོལ་གཞུང་ག་འདྲ་ཡོད་འདྲ་པོ་ཞིག་ཆགས་ཀྱི་ཡོད་ན་ཡོད་མེད་ན་མེད། འཚོ་བ་ཞིག་ར་མེད་ནས་སོ་སོ་སྒེར་རང་སྐྱིད་པོ་ཞིག་བྱུང་རོགས་བྱེད་ན་བསམ་བསྡད་མཁན་དེ་ག་ཚོད་ཡོད་རེད། འོ་དེ་ཚོ་ཚང་མ་བསམ་བློ་ཅིག་གཏོང་དགོས་དུས་ཚང་མ་ལ། ད་འདི་གསལ་བསྒྲགས་དེ་ལ་དེ་ཙམ་གྱི་ནུས་པ་ཞིག་ཐོན་གྱི་ཡོད་ན་བསམ་བསམ་འདྲ་པོ་ཅིག་དྲན་གྱི་ཡོད། ད་དེའི་ཐོག་ལ་ཡ་ཅིག་རྩ་བའི་ཆ་ནས་བཙན་བྱོལ་གཞུང་ལ་ལྷག་བསམ་ཡོད་མཁན་དེ་མང་ས་ནས་རེ་བ་བརྒྱབ་ནས། ཨ་ནི་ངས་སྐད་ཆ་དེ་བཤད་ཀྱི་ཡོད། རྩ་བའི་ཆ་ནས་བཙན་བྱོལ་གཞུང་ལ་ཡ། ལྷག་བསམ་ཡོད་མཁན། བོད་རྒྱལ་ཁབ་དང་མི་རིགས་ལ་ལྷག་བསམ་ཡོད་མཁན་གྱི་མི་དེ་ཚོ་གིས། གཟབ་གཟབ་བྱས་ནས་སྤྱི་འཐུས་གྲོས་ཚོགས་འཚོགས་པའི་སྐབས་སུ་ཡིན་ན་འདྲ། བཀའ་ཤག་དང་སྤྱི་འཐུས་སུ་འདྲ་ཅིག་གིས་གཏམ་བཤད་བྱེད་པའི་སྐོར་ལ་ཡིན་ན་འདྲ། མང་ཚོགས་ཀྱི་ནང་ནས་ལ་ཅིག་སུ་འདྲ་ཅིག་གིས་གཏམ་བཤད་བྱས་པ་ཡིན་ན་དེ་ཚོ་ཚང་མ་ལ་དོ་སྣང་དེ་སྤྲད་བསྡད་ཀྱི་རེད་དྲན་གྱི་ཡོད། དེ་དོ་སྣང་སྤྲད་པ་ཡིན་ན། སོ་སོ་གི་བཙན་བྱོལ་གཞུང་དང་བོད་རྒྱ་ཆེ་མི་མང་ལ་ཕན་ཐོགས་ཡ་དེའི་ལས་ཀ་དེ་བྱེད་སྟངས་ག་འདྲ་ཡིན་མིན་ཏོག་ཙམ་འགོ་ཚུགས་ཀྱི་རེད། བློ་སྐྱེད་ཏོག་ཙམ་ལེན་ཡོད་རེད། ཡག་ག་བཤད་མཁན་ཡོད་རེད། སྡུག་ག་བཤད་མཁན་ཡོད་རེད། གང་ག་སྡུག་ག་བཤད་མཁན་མ་རེད། གང་ག་ཡག་ག་བཤད་མཁན་ཡང་མ་རེད། གུས་པ་རང་ཉིད་ལ་ཆ་མཚོན་པ་ཡིན་ན། རྩ་བའི་ཆ་ནས་རེད་ཀྱི། སོ་སོ་ཆོལ་ཁ་ག་བ་ཡིན་ན་ཆོལ་ཁ་དེ་ལ་ཡ་ཤ་ཚ་ཞེན་ཁོག་མེད་མཁན་མི་འདུག་མ་རེད། ཡོད་རེད་དེ། བཙན་བྱོལ་གཞུང་དུ་སོ་སོ་ཆོལ་ཁ་བྱེ་བྲག་པ་དེ་ཉིད་བདམས་པ་ཡིན་ན་བཙན་བྱོལ་གཞུང་བརྒྱ་ཆ་100་ནས་100་བདམས་ཐུབ་མཁན་གྱི་མི་དེ་ཡིན། སོ་སོ་ཆོལ་ཁ་བྱེ་བྲག་པ་དེ་ཕར་བློས་བཏང་བྱས་ནས་བཙན་བྱོལ་གཞུང་ལ་ཡར་ཤུགས་རྒྱབ་ཐུབ་མཁན་གྱི་མི་དེ་ཡིན། དྲང་བདེན་སུ་འདྲ་ཅིག་དྲང་བདེན་དང་ལྷག་བསམ་གྱི་ལས་ཀ་དེ་སུ་འདྲ་ཅིག་གིས་བྱས་པ་ཡིན་ན་དེ་ལ་རྒྱབ་སྐྱོར་100%་བྱེད་ཐུབ་མཁན་གྱི་མི་དེ་ཡིན། བཙན་བྱོལ་གཞུང་ལ་ཕན་པའི་གི་ལས་ཀ་བྱེད་མཁན་དེ་དང་སོ་སོ་གཉིས་ཆོལ་ཁ་གཅིག་པ་ཡིན་ཀྱང་རུང་མིན་ཀྱང་རུང་། ཆོས་བརྒྱུད་གཅིག་པ་ཡིན་ཀྱང་རུང་མིན་ཀྱང་རུང་། མི་དེ་གིས་བཙན་བྱོལ་གཞུང་ལ་ལྷག་བསམ་རྣམ་དག་གི་ཕྱག་ལས་ཅིག་གནང་གི་ཡོད་ན། མི་དེའི་རྒྱབ་རྩ་100%་ནས་100་འགྲོ་ཐུབ་མཁན་གྱི་མི་དེ་ཡིན། དེ་ཡིན་སོང་ཙང་ད་རེས་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་པ་ལ་ཉེ་བ་སོང་ཙང་། ཨ་ནི་སོ་སོ་གུས་པ་རང་ཉིད་ཀྱི་བསམ་ཚུལ་ཕྲན་བུ་ཞིག་ཞུ་འདོད་བྱུང་སོང་། ག་རེ་རེད་ཟེར་བ་ཡིན་ན། ང་ཚོ་བཙན་བྱོལ་མི་མང་གི་ནང་ལོགས་ནས་ལ་ད་ལྟའི་ཆ་ལ་ དགྲ་དགའ་གཉེན་སྡུག་གི་ལས་འགུལ་སྤེལ་བསྡད་མཁན་མང་པོ་ཅིག་ཡོད་རེད། ཨ་ནི་རྒྱ་ཆེ་མི་མང་གིས་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་རེད་བསམ་གྱི་མི་འདུག་མི་མང་ཆེ་གིས། ད་དགྲ་དགའ་གཉེན་སྡུག་གི་ལས་འགུལ་སྤེལ་བསྡད་མཁན་དེ་ཚོ། ངེད་ཀྱིས་ཕྱོགས་གཅིག་ནས་བཤད་ན་ཁོ་རང་ཚོ་དཔེ་ཤེས་ཚད་དེ་སྐྱོ་དྲགས། སོ་སོ་ལ། ཨ་ནི་སོ་སོ་རང་གི་འཚོ་བ་སྐྱེལ་ཡག་གི་འཇོན་ཐང་དེ་སོ་སོ་ལ་མེད་པ་སོང་ཙང་། ཨ་ནི་གང་ཟག་གཞན་གཅིག་ལ་ལག་པ་ཟེར་དགོས་ཐུག་གི་ཡོད་ཀྱི་རེད། དེ་ལག་པ་ཟེར་བ་ལ་ད་ག་ཟེ་ཕར་ཕྱོགས་མི་དེ་གོ་ལས་ཀ་བྱེད་ནི་མ་བྱེད་ནི། ལག་པ་ནང་པེ་ཤག་བླུག་གི་ཡོད་མ་རེད་བ། ཨོ་ལས་ཀ་ཞིག་བྱས་ནི་དེ་ནས་དེ་ལ་གླ་ཆ་ཅིག་སྤྲད་དགོས་ཀྱི་རེད་བ། འཛམ་གླིང་འདིའི་སྒང་ལ་མི་ཚང་མ་གླ་ཆ་ལེན་གྱི་རེད། ཡང་ན་གླ་ཆ་ལེན་སྟངས་ཐོག་སྐྱོ་ཤོས་དེ་སོ་སོ་རྒྱལ་ཁབ་དང་མི་རིགས་ལ་གནོད་པའི་ལས་ཀ་བྱས་ནས་གླ་ཆ་ལེན་བསྡད་མཁན་དེ་ཐོག་སྐྱོ་ཤོས་མཐའ་མ་རེད། འོ་དེ་མི་དེ་གླ་ཆ་ལེན་མཁན་ནང་ནས་ཆེས་མཐའ་མའི་ནང་གི་མཐའ་མ་དེ་རེད། དེ་རྒྱ་ཆེ་མི་མང་གིས་ཧ་གོ་ན་ཡག་པོ་ཡོད་རེད། ད་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐོག་ནས་མར་བསམ་ཚུལ་ཅིག་བཤད་པ་ཡིན་ན། ད་ཞར་དུ་ཞོར་ལ་ཡ་ཅིག་སྐད་ཆ་མཐོ་ཤས་དམའ་ཤས་མང་པོ་ཞིག་ཆགས་སོང་། དེ་སྐྱེས་པ་རང་ཉིད་ལ་སྐྱེས་སྟོབས་ཀྱི་ཤེས་རབ་དང་གཞུང་སྟོབས་གཞན་ལྡན་མེད་པའི་རྐྱེན་གྱིས་རེད། དགོངས་པ་མ་ཚོམ་ཞུ་ཡས་ཡིན་དེ་ལ། ད་བཅའ་ཁྲིམས་བསྐྱར་བཅོས་དེའི་ཐོག་ལ་ཡ་སོ་སོ་རང་གི་བསམ་ཚུལ་བཤད་པ་ཡིན་ན། བཅའ་ཁྲིམས་རིན་པོ་ཆེ་དེ་གཞི་བཟུང་བྱས་ནས་ཐག་གཅོད་ཞིག་བྱེད་ཐུབ་པ་ཡིན་ན། དྲང་བདེན་ཡོད་པའི་ཐོག་ནས་ཐག་གཅོད་ཞིག་བྱེད་ཐུབ་པ་ཡིན་ན་དཔེ་མ་སྲིད་ཀྱི་ཡག་པོ་རེད། སྤྱི་འཐུས་གྲོས་ཚོགས་ནང་དེ་རིང་བཅའ་ཁྲིམས་རྒྱབ་སྐྱོར་ཡོད། སང་ཉིན་བཅའ་ཁྲིམས་རྒྱབ་སྐྱོར་མེད་ཟེར་འགྲོ་བསྡད་པ་ཡིན་ན། དེ་བཙན་བྱོལ་གཞུང་གི་སྤྱི་འཐུས་མཚན་ཉིད་ཚང་མཁན་གྱི་མི་དེ་མ་རེད། མཚན་ཉིད་མ་ཚང་མཁན། འོ་དེ་རེད། མི་ཡིན་ན་མི་གི་མཚན་ཉིད་མ་ཚང་མཁན་ཟེར་གྱི་རེད་པ། སྤྱི་འཐུས་ལ་སྤྱི་འཐུས་མཚན་ཉིད་མ་ཚང་མཁན་གྱི་མི་དེ་རེད། བཅའ་ཁྲིམས་རིན་པོ་ཆེ་ནི་ཕར་ཚུར་བཞག་དེའི་ཚུར་ཚུར་ཐུབ་པ་ནས་ལ་སོ་སོ་གི་འབྲེལ་ཡོད། འོ་དེ་འདྲའི་མི་གཅིག་ལ་རྒྱབ་སྐྱོར་བྱས་ནས་གཏུག་ཕེ་རེ་རྒྱབ་བསྡད་མཁན་དེ། ཨ་ནི་སྤྱི་འཐུས་ཀྱི་མཚན་ཉིད་མ་ཚང་མཁན་ཅིག་རེད། དེ་རྒྱ་ཆེ་མང་ཚོགས་ཀྱིས་ཧ་གོ་དགོས་དེ་གལ་ཆེན་པོ་རེད། མི་དེ་དང་དེ་ཞིག་བྱ་བ་དང་སླར་ཡང་སྤྱི་འཐུས་གྲོས་ཚོགས་ནང་གོ་སྐབས་སྤྲད་ན་དཔེ་ནོར་འཁྲུལ་རེད། བཅའ་ཁྲིམས་རིན་པོ་ཆེ་འདི་གཞི་བཞག་ནས། བཅའ་ཁྲིམས་རིན་པོ་ཆེ་འདི་དེ་དང་འགལ་མཁན་གྱི་མི་དེ་སྟོད་ཕྱོགས་ཀྱི་ལྷ་ཡིན་ན་འདྲ། འོག་ཕྱོགས་ཀྱི་ཀླུ་ཡིན་ན་འདྲ། བར་གྱི་བཙན་དང་རྒྱལ་པོ་ཡིན་ན་འདྲ། ད་ག་རང་གི་ཐོག་ནས་ཡང་ཐག་བཅད་བྱས་ནས་འགྲོ་ཐུབ་པ་ཡིན་ན། དེ་ནི་དངོས་གནས་ང་ཚོ་བཙན་བྱོལ་གཞུང་འདི་འཛམ་གླིང་རྒྱལ་ཁབ་སུ་འདྲ་ཞིག་མི་སུ་འདྲ་ཞིག་གི་མིག་ལྟ་བ་ཡིན་ན་མིག་དཔེ་ཡར་ལྟ་བཟོ་ས་གི་གཞུང་ཅིག་ཆགས་པ་རེད། དེ་ཐག་བཅད་བྱེད་མ་ཐུབ་ནས་ཡར་སྐྱོད་ཡན་སྐྱོད་བྱས་ནས་འགྲོ་བསྡད་པ་ཡིན་ན། ཨ་ནི་བཙན་བྱོལ་གཞུང་རྒྱུན་རིང་པོ་གནས་ཐུབ་ཡ་དེ་ཧ་ཅང་དཀའ་ལས་ཁག་པོ་རེད། ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ལྟ་བའི་གི་མིག་ཁོག་པའི་གི་སྙིང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་གིས་དགོངས་པ་རྒྱ་ཆེན་པོ་བཞེས་ཀྱིས། ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་ལྷག་བསམ་ཡོད་མཁན་གྱི་མི་མང་པོ་ཞིག་ལ་རབ་དང་རིམ་པས་ཀྱི་བཀའ་མོལ་གནང་གིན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 ་བཅའ་ཁྲིམས་རིན་པོ་ཆེ་དང་བཙན་བྱོལ་གཞུང་དང་ཆ་ཚང་བ་ཡོད་བསྡད་པ། སྤྱི་འཐུས་གྲོས་ཚོགས་ཡོད་བསྡད་པ། དེ་འདྲའི་མི་མང་ལ་དམངས་གཙོ་གི་ཐོབ་ཐང་ཡོད་བསྡད་པ། ཡག་པོ་ཅིག་ད་ལྟའི་ཆ་ལ་ང་རང་ཚོ་ལ་སྤྲད་བཞག་ཡོད་རེད། ད་དེ་ག་འདྲའི་གནས་སྟངས་ག་འདྲའི་ཅིག་གི་ཐོག་ལ་ཡ་སྐྱེལ་དགོས་ས་རེད་དང་མ་རེད་དེ། རྒྱ་ཆེ་མི་མང་ལག་པ་ལ་ཡོད་རེད། རྒྱ་ཆེ་མི་མང་གི་དྲང་བདེན་དང་ལྷག་བསམ། བཀའ་ཤག་སྤྱི་འཐུས་སུ་འདྲ་ཞིག་ཡིན་པ་ཡིན་ན་དྲང་བདེན་དང་ལྷག་བསམ་གྱི་ཐོག་ལ་བོད་རྒྱལ་ཁབ་དང་མི་རིགས་ལ་ཕན་པའི་གི་ཕྱག་ལས་གནང་མཁན་དེ་ཚོ་ལ་ཡ་རྒྱབ་སྐྱོར་ཡང་དག་པ་ཞིག་བྱེད་ཐུབ་པ་ཡིན་ན། ཨ་ནི་སོ་སོ་རྩ་བའི་བླ་མའི་གི་རེ་བ་ཡང་དེ་འགྲུབ་པ་རེད། རྩ་བའི་བླ་མ་སྐུ་ཚེ་ཡང་དེ་བརྟན་གི་རེད། གཞིས་ལུས་རྒྱ་ཆེ་མི་མང་གི་རེ་བ་ཡང་དེ་འགྲུབ་ཐུབ་གི་རེད། གཞིས་ལུས་རྒྱ་ཆེ་མི་མང་གི་ང་རང་ཚོ་རྩ་བའི་བླ་མ་མཇལ་ཐུབ་ཡས་ཀྱི་གོ་སྐབས་ཡང་དེ་སྤྲད་ཐུབ་གི་རེད། ང་རང་ཚོ་མི་ཡུལ་ས་མཐའ་བསྡད་མི་དགོས། སོ་སོ་རང་ཡུལ་ལུང་པ་གི་ལོག་ཐུབ་ཡས་ཀྱི་གོ་སྐབས་ཡང་དེ་སྤྲད་གི་རེད། དེ་ཕར་དེ་ལ་བཞག་བྱས་ཨ་ནི་སོ་སོ་ཡར་སྐྱོད་ཡན་སྐྱོད་ལུང་པ་ལུང་ཚན། ཆོལ་ཁ། དེ་འདྲའི་ཕན་ཐད་ཚུན་ཐད་ཀྱི་བསྡད་བསྡད་པ་ཡིན་ན། རྩ་བའི་བླ་མ་ལ་དེའི་གནོད་ཀྱི་རེད། བོད་རྒྱལ་ཁབ་དང་མི་རིགས་ལ་དེའི་གནོད་ཀྱི་རེད། གཞིས་ལུས་རྒྱ་ཆེ་མི་མང་ལ་དེའི་གནོད་ཀྱི་རེད། བཙན་བྱོལ་གཞུང་ལ་དེའི་གནོད་ཀྱི་རེད། དེ་འདྲའི་སོང་ཙང་། ཨ་ནི་ཁ་བ་གངས་ཅན་ལྗོངས་ཀྱི་ཤ་རུས་གདུང་རྒྱུད་གཅིག་ལས་མཆེད་པའི་གི་བོད་པ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། ཡ་ཅོག་ཡན་ཅོག་མེད་པའི་གི་ཐོག་ནས་ལྷག་བསམ་རྣམ་དག་གི་ཕྱག་ལས་གནང་མཁན་སུ་ཡིན་མིན། སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་ཡིན་ན་འདྲ། འདས་པའི་ཆ་ལ་ཡིན་ན་འདྲ། ད་ལྟ་བའི་ཆ་ལ་མ་འོངས་པ་འཚོགས་བཞིན་པའི་སྐབས་སུ་ཡིན་ན་འདྲ། ལྷག་བསམ་རྣམ་དག་གི་རྒྱལ་ཁབ་དང་མི་རིགས་ལ་ཕན་པའི་གི་མི་དེ་སུ་རེད་འདུག་རྒྱལ་ཁབ་དང་མི་རིགས་ལ་ཕན་པའི་གི་བཀའ་མོལ་དེ་སུས་གནང་གི་འདུག་འོ་དེ་ལ་དོ་སྣང་སྤྲད་ནས་དེ་ལ་རྒྱབ་སྐྱོར་ཡང་དག་པ་ཞིག་གནང་ཡག་གི་རེ་བ་ཡོད་ཟེར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།